པོ་ཚང་མ་ལ་སྐུ་ཁམས་བཟང་། དེ་རིང་སློབ་ཚན་མུ་མཐུད་ནས་མང་ཤོས་བེད་སྤྱོད་བྱེད་པའི་ཚིག་དེ་ཚོ་ནང་ལོགས་ལ་དེ་14་པ་རེད། Vous ཟེར་གྱི་རེད། ཁྱེད་རང་གོ་མྱོང་ཡོད་བསམ་གྱི་འདུག་བརྙན་ཐུང་འདིའི་ནང་ལོགས་ལ་དེ་ག་འདྲས་སྒྲ་ཐོན་བྱེད་ཐུབ་པ་དེ་སྐོར་ལ་ལབ་ཀྱི་རེད། V གི་གསལ་བྱེད་ཐོག་ལ་འགོ་ཚུགས་ཀྱི་རེད། དེ་ནས་རྗེས་ལ་OU ཨུ་ཀློག་དགོས་རེད། ཨ་ནི་S སྡོམ་དགོས་རེད། ཡིན་ན་ཡང་S འདི་སྒྲ་ཐོན་བྱེད་ཀྱི་མི་འདུག Vous། བོད་སྐད་ཐོག་ལ་བྲིས་ན་གཅིག་བྱས་ན་ཧ་བ་དང་བ་ཞབས་ཀྱུ་བྷུ། ཡིན་ན་ཡང་ག་འདྲས་བཟོ་དགོས་རེད་དེ། སྒྲ་དེ། V ལབ་དུས་དེ་རྗེས་ལ་ཨུ་སྡོམ་དགོས་རེད་རེད་བ། ཨ་ནི་V འདི་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། V གི་གསལ་བྱེད་འདི་ཐོན་པའི་གི་ཆེད་དུ། གོང་གི་ཡང་མིན་ན་གོང་མའི་སོ། མདུན་གྱི་སོ་དེ་ཚོ། གོང་མའི་གི་མདུན་གྱི་སོ་དེ་ཚོ། ཤག་ལ། འོག་མའི་མཆུ་ལ། དུས་ཡུན་ཆུང་ཆུང་རིང་ལ་བཞག་དགོས་རེད། ནི་དེ་བྱེད་པའི་སྐབས་སུ་རླུང་མང་པོ་ཐོན་དགོས་རེད། བྱས་ཙང་བྱ་གི་རེད། ཨ་ནི་དེ་ལ་ཨུ་སྡོམ་དགོས་རེད། Vous། Vous རེད་བ། ཨོ་ཡ། ནི་Vous གི་དོན་དག་ག་རེ་རེད་ཟེར་ན་དེ་ཁྱེད་རང་རེད། མི་གཅིག་པུ་གཅིག་རྐྱང་གི་ཆེད་དུ་Vous བེད་སྤྱོད་བྱེད་ཡ་ཡོད་ན་ཞེ་ས་རེད། ཞེ་ས་གི་སྐད་ཆ་རེད། མི་མང་པོ་གི་ཆེད་དུ་བེད་སྤྱོད་བྱེད་ཡ་ཡོད་ན། མང་ཚིག་རེད། དོན་དག་ཁྱེད་རང་ཚོ་དོན་དག་ཡོད་རེད། ཨོ་ཡ། Vous རེད། ཨ་ནི་བྲིས་སྟངས་འདྲ་མི་འདྲ་ཡོད་རེད། དེ་གཟིགས་དང་། བརྙན་ཐུང་རྗེས་མ་ནང་ལོགས་ལ། བེད་སྤྱོད་བྱེད་སྟངས་མཚོན་གྱི་རེད། Vous། ཁྱེད་རང་། ཡང་མིན་ན་ཁྱེད་རང་ཚོ།